རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ཁ་སང་ང་ཚོའི་སློབ་ཚན་འདི་འདུག་ཟེར་ནས་ད་ལྟ་དེ། ནམ་དུས་དང་ད་ལྟ་ཟླ་བ་ཅིག་འགྲོ་བསྡད་ཡོད་རེད་བ། ད་ཁ་སང་ཟླ་བ་གསུམ་པ་ཅིག་ཚར་སོང་ཨ། ཟླ་བ་བཞི་པ་བར་དུ་ཚར་རེད་བ། ཨེ་པི་རིལ་བར་དུ། ད་དེ་རིང་ཤོག་གྲངས་14་དེ་ཟླ་བ་ལྔ་པ་ནས་འགོ་བཙུགས་འདུག་ཨ། ཟླ་བ་ལྔ་པ་དང་པོ་དེ་ལ་མེ། MAY་མེ། མེ་ལབ་ན་ཟླ་བ་ལྔ་པ་ལབ་རེད། དེ་ནས་ཟླ་བ་དྲུག་པ་ལ་ཇུན། ཇུན། ཇ་ར། དེ་ནས་ཡུ་ལ་ཀློག་ག་ཅི་ལབ་ན། ཨ་གི་འོག་དེ་ལ་དབྱངས་གཉིས་ཀྱི་མ་ལ་གསལ་བྱེད་གཅིག་བསྡད་འདུག་ལ། བྱས་ཙང་འོག་གི་ཨི་གི་ཁོ་ལ་ཡུ་ལ་བསྒྱུར། དེ་བྱས་ཙང་ཇུན། ཇ་ཡུ་ན་ཇུན། ཇུན་ལབ་ན་ཨ་ནི་ཟླ་བ་དྲུག་པ་བྱས། དེ་ནས་ཇུ་ལའི། ཇུ་ལའི། ད་ལྟ་མཐའ་མ་ཝའི་ཅིག་འདུག་ཨ། ཝའི་དེ་ཨའི་གི་སྒྲ་གདངས་ལ་རེད། ཨ་ནི་ཁོ་གི་ཡང་ཁོ་དབྱངས་ཆ་ཁ་ཅིག་ཆགས་ཀྱི་ཡོད་རེད་བ། བྱས་ཙང་ཁོ་གི་ཡང་གང་དེ་ལ་ཡུ་ལ་ཀློག་བསྒྱུར། བྱས་ཙང་ཇུ་ལའི། ཇ་ཡུ་ཇུ། ལ་ཨའི་ལའི། ཇུ་ལའི། ཇུ་ལའི་ལབ་ན་ཟླ་བ་བདུན་པ་བྱས། དེ་ནས་ཨོ་གསྟ། ཨོ་གསྟ། ཨེ་ཡུ་ཨོ་ལ་ཀློག་ལ་ས། དེ་ནས་ག་ཨ་ས་ཊ་གསྟ་ར། ཨོ་གསྟ། ཨོ་གསྟ་ལབ་ན་ཟླ་བ་བརྒྱད་པ་བྱས། དེ་ནས་སེབ་ཊེམ་བར། ས་ཨེ་བ་སེབ་རེད་ད། དེ་ནས་ཊ་ཨེམ་མ་ཊེམ་ར། བ་ཨོ་ར་བོར། ཨི་ཨར་ཨོ་ར། བ་ཨོ་ར་བོར། སེབ་ཊེམ་བར། སེབ། ས་ཨེ་བ་སེབ། ཊ་ཨེམ་མ་ཊེམ། བ་ཨོ་ར་བོར། སེབ་ཊེམ་བར། སེབ་ཊེམ་བར་ལབ་ན་ཟླ་བ་དགུ་པ་བྱས། དེ་ནས་ཨོག་ཊོ་བར། ཨོ་ག་ཨོག་ར། དེ་ནས་ཊ་ཨོ་ཊོ། བ་ཨོ་ར་བོར། ཨོག་ཊོ་བར། ཨོག་ཊོ་བར་ལབ་ན་ཟླ་བ་10་པ་བྱས། དེ་ནས་ནོ་ཝེམ་བར། ན་ཨོ་ནོ། ཝ་ཨེམ་མ་ཝེམ། བ་ཨོ་ར་བོར་ར། ནོ་ཝེམ་བར། ནོ་ཝེམ་བར། དེ་ནས་མཐའ་མ་དེ་ཌི་སེམ་བར། ཟླ་བ་12་ལབ་དགོས་ར། ཌ་ཨི་ཌི། ཨི་འདོན་ར། ཁ་དབྱངས་གཉིས་ཀྱི་མ་ལ་གསལ་བྱེད་གཅིག་འདུག་ཨ། བྱས་ཙང་ཌ་ཨི་ཌི། དེ་ནས་ཁ་གི་འོག་ལ་ཨི་ག་དུས་སླེབས་ན་ས་ལ་སི་ལ་འདོན་ལ་ས། བྱས་ཙང་སི་ཨི་ཨེམ་སེམ། ས་ཨེམ་སེམ། བ་ཨོ་ར་བོར། ཌི་སེམ་བར། ཌི་སེམ་བར། ད་བཞི་པ་དེ་ག་རེ་འདུག་ཀོན་ཝར་ཟེ་ཤན་ནོ། ཁ་ཨོ་ན་ཁོན། ཝ་ཨོ་ར་ཝོར། ཟ་ཨེ་ཟེ། ད་ནི་ཊི་ཨའི་ཨོ་ཨེན་ཤུན་ནས་ཀློག་ལ་ས། ཀོན་ཝར་ཟེ་ཤན། ཀོན་ཝར་ཟེ་ཤན། ཨོ་དགོངས་དག་ད། ཀོན་ཝར་ཟེ་ཤན་ལབ་དེ་དཀྱིལ་མ་ཆད་འགྲོ་སོང་ཨ། ད་ལྟ་ཀོན་ཝར་ཟེ་ཤན་ལབ་ན་ང་ཚོ་གླེང་མོལ་བྱས་པ་རེད། སྐད་ཆ་ཕན་ཚུན་གླེང་མོལ་བྱེད་དུས་འོ་འདི་རེད། ད་འདི་འོག་ལ་ཚིག་གྲུབ་གཅིག་འདུག་ཨ། ཧེ་ལོ་རེད་ད། ཧ་ཨེ་ཧེ། ལ་ཨོ་ལོ། ཧེ་ལོ་ལབ་ན་ཝའེ་ལབ་པའི་སྐད་ཆ་རེད། དེ་ནས་How are you རེད་ད། ཧའོ་ལབ་ན་ག་འདྲ་ལབ་བྱས། ག་འདྲས་ལབ་བྱས། དྲི་བ་ཆགས་ཀྱི་རེད། ཨར་ལབ་དུས་ང་ཚོ་ཕྲད་འདྲ་ཆགས་པ་རེད་ད། དཔེ་འདི་ག་དུས་སླེབས་ཀྱི་ལབ་ན་མང་ཆེ་གི་ད་ནི་དབྱིན་ཇི་གི་བརྡ་སྤྲོད་ནང་ལོགས་ལ་བྱེད་པ་པོ་གི་རྗེས་སུ་ལ་སླེབས་ཡོད་རེད། དཔེ་བཞག་བྱེད་པ་པོ་ཡུ་འདྲ་དང་ཝི་འདྲ་དང་དེ་ལབ་བྱས་འོ་འདི་ཚོ་རྒྱུ་ལ་སླེབས་ཀྱི་རེད། ཨ་ནི་འདི་ཚོ་ཡང་ད་ལྟ་བ་སྐབས་ལ་སླེབས་ཀྱི་རེད། ཨར་ལབ་དུས་ད་ལྟ་བ་ལ་སླེབས་རེད། དཔེ་ཆ་བཞག་ན། You are a good boy ལབ་དང་ཁྱོད་རང་བུ་ཡག་པོ་ཅིག་རེད་ཤག་ལབ་ན་ད་ལྟ་སྟོན་གྱི་འདུག་ཨ། ད་ལྟ་ཨ་ནི་དཔེ་གཞན་པ་བཞག་ན། We are going to school ལབ་དང་ང་ཚོ་སློབ་གྲྭ་འགྲོ་གི་ཡོད་ལབ་བྱས་འོ་འདི་རེད། They are singing ལབ་དང་ཁོང་ཚོས་ཀྱི་གཞས་བཏང་གི་འདུག་ལབ་བྱས་འོ་འདི། བྱས་ཙང་ད་ལྟ་བ་སླེབས་རེད། ཨ་ནི་ཡུ་ད་མང་ཚིག་འདྲ་ལ་སླེབས་རེད། ཡིན་ནའི་ད་ལྟ་ཡུ་དེ་ལ་དམིགས་བསལ་གྱི་ཨ་ནི་མང་ཚིག་དེ་རྒྱག་གི་འདུག་ཨ། ཡུ་དང་ཡུ་ལ་མང་ཚིག་ཨར་དེ་རྒྱག་གི་རེད། དེ་ནས་ག་རེ། ཨ་ནི་ཝི་ལབ་ན་ང་ཚོ་བྱས། དེ་ལབ་ན་ཁོང་ཚོ་ར། བྱས་ཙང་མང་ཚིག་གི་ཨར་དེ་དངོས་གནས་མང་ཚིག་གི་འོག་ལ་འགྲོ་གི་རེད། བྱས་ཙང་ཧེ་ལོ་ལབ་ར། ཨ་ནི་How are you ལབ་རེད། ཁྱེད་རང་བདེ་པོ་ཡིན་པས་ལབ་ར། ད་ཧའོ་ལབ་ན་ག་འདྲས་འགྲོ་ར། ད་ཁྱེད་རང་ག་འདྲས་ཡོད་ལབ་ན་ཁྱེད་རང་བདེ་པོ་ཡིན་པས་ལབ་གོ་དོན་དེ་ཆགས་ཀྱི་རེད་བ། བྱས་ཙང་འདུག་སེ་རེད།